མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་པོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་པོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་15་བ། ཡང་ཀླུ་སྒྲུབ་ཀྱི་སློབ་མ་འདེ་བ་ཤ་ར་མས་རྩ་བ་ཤེས་རབ་ཀྱི་འགྲེལ་བ་དཀར་པོ་རྣམ་པར་འཆར་བ་མཛད། དེའི་སློབ་མ་ལེགས་ལྡན་འབྱེད་དང་། དེའི་སློབ་མ་སྤྱན་རས་གཟིགས་བརྟུལ་ཞུགས། དེ་ནས་རིམ་པར་སློབ་དཔོན་སངས་རྒྱས་ཡེ་ཤེས། སློབ་དཔོན་ཡེ་ཤེས་སྙིང་པོ། མཁན་ཆེན་ཞི་འཚོ། ཀ་མ་ལ་ཤཱི་ལ། བློ་གྲོས་ཆེན་པོ་མི་ཕམ་བཤེས་གཉེན། ཛ་ཡ་ཨ་ནན་ཏའི་བར་དུ་རིམ་པར་བརྒྱུད་པའི་བཤད་སྲོལ་ཡང་པ་ཚབ་ཀྱིས་གསན་ཏེ། དེ་ནི་རང་རྒྱུད་པའི་བཤད་སྲོལ་ལོ། དེ་ཡང་བསྟན་པ་སྔ་དར་ལ་རྩ་བ་ཤེས་རབ། འགྲེལ་བ་བུདྡྷ་པཱ་ལི་ཏ། ལེགས་ལྡན་གྱི་འགྲེལ་བ་ཤེས་རབ་སྒྲོན་མེ། འགྲེལ་བཤད་སྤྱན་རས་གཟིགས་བརྟུལ་ཞུགས་སོགས་ལ་དཀར་ཕྱོགས་ཀྱི་འགྱུར་མཛད་པ་ཡང་ཡོད་ལ། མཁན་ཆེན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་ཡང་བོད་དུ་བྱོན་པ་སོགས་ཀྱིས་དབུ་མའི་བཤད་སྲོལ་བྱུང་བར་ངེས་ཀྱང་། ཕྱི་དར་གྱི་བར་དུ་བཤད་རྒྱུན་ཆད་པར་མངོན་ལ། ཕྱི་དར་གྱི་དུས་མཉམ་མེད་ཇོ་བོ་ཆེན་པོས་རྟོག་གེ་འབར་བ་གསུངས་ཤིང་། རྟོག་གེ་བསྒྱུར་བ་དང་། ཇོ་བོས་དབུ་མའི་མན་ངག་ཆེ་ཆུང་མཛད་པ་སོགས་དབུ་མའི་བཤད་རྒྱུན་མི་འདྲ་བ་ཁ་ཤས་བྱུང་ཡང་། པ་ཚབ་ཀྱིས་བཤད་པ་སྲོལ་ཆེ་བར་བྱུང་། དེའང་པ་ཚབ་ལ་དགེ་བཤེས་ཤ་ར་བས་དབུ་མའི་དྲི་བ་མཛད་པའི་ལན་ལ་ཐུགས་ཤིན་ཏུ་མཉེས་ནས་བསྔགས་བརྗོད་མཛད་ཅིང་། བཙུན་ཆུང་མང་པོ་དབུ་མ་སློབ་ཏུ་བཏང་བས་ཀྱང་བཤད་སྲོལ་ལྷག་པར་འཕེལ་ཚུལ་རྣམ་ཐར་མང་པོར་གསན་ལ། ཤ་ར་བའི་དྲིས་ལན་དུ་ཡང་། གཞི་ལ་བདེན་པ་གཉིས། ལམ་ལ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟུང་དུ་འཇུག་པ་དགོས་ཚུལ་ནན་ཏན་དུ་བསྒྲུབས་པས། བྱང་ཐང་སག་པ་སོགས་ཀྱིས་འདོད་ཚུལ་དེ། པ་ཚབ་ལོ་ཆེན་རིན་པོ་ཆེས་བཞེད་པར་མི་སྣང་ཞེས། འཁྲུལ་བྲལ་མཁས་པའི་གསུང་ལས་འབྱུང་ངོ་། དེས་ན་སློབ་མ་པ་ཚབ་བོད་བཞིར་གྲགས་པ་བྱུང་བ་སོགས་ཀྱིས་བླ་མའི་གསུང་སྒྲོས་མ་ཟིན་པའམ། གོ་ཚུལ་ནོར་བའི་སྐྱོན་གྱིས་དགག་བྱ་ཁྱབ་ཆེ་བ་སོགས་སུ་གོ་བ་དང་། དེ་ལས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གོ་བར་སོང་བའི་ཚུལ་ནི། རྗེ་ཡབ་སྲས་ཀྱི་ལེགས་བཤད་ཟླ་སྤྲིན་རྣམས་སུ་གསལ་བ་ལྟར་རོ། འོན་ཀྱང་པ་ཚབ་བོད་བཞིའི་ནང་ཚན་བྱང་ཐང་སག་པས་རྩ་བ་ཤེས་རབ། བཞི་བརྒྱ་པ། རིགས་པ་60་པ། རིན་ཆེན་ཕྲེང་བ་སོགས་དབུ་མའི་གཞུང་མང་པོ་ཊཱི་ཀ་མཛད་ཅིང་། བྱང་ཐང་སག་ཏུ་པ་ཚབ་ཀྱིས་བཤད་པའི་རྒྱུན་ཙམ་བསྐྱངས་ལ། དེའང་ཉམས་པར་གྱུར་པ་ན། རྗེ་བཙུན་རེད་མདའ་བས་དབུ་མའི་བཤད་པ་མང་དུ་གནང་བ་ལ། ཀརྨ་དཀོན་མཆོག་གཞོན་ནུས། ད་ལྟ་གངས་ཅན་པ་རྣམས་ཁ་དབུ་མ་སྣ་དབུ་མ་ཟེར་བ་འདི་རེད་མདའ་བའི་དྲིན་ཡིན། དེའི་གོང་དུ་ཐང་སག་ན་དབུ་མ་ཤེས་པའི་རོ་གཅིག་ཡོད་ཅེས་གསུངས་ཏེ། ཤིན་ཏུ་ཚིག་ནུས་པ་ཆེའོ། པ་ཚབ་བོད་བཞིའི་ནང་ཚན་རྨ་བྱ་ཞིང་ཡི་སློབ་མ་རྨ་བྱ་ཞིང་བཙུན་གྱིས་ཀྱང་རྩ་ཤེ་དང་ཚིག་གསལ་སྟོང་ཐུན་གྱི་ཊཱི་ཀ་སོགས་མཛད་ལ། དེའི་སློབ་མ་རྨ་བྱ་ཤག་སེང་དང་། དེའི་སློབ་མ་ཞིང་ཆོས་ཀྱི་བླ་མ་གཉིས་ཀ་ལ། མཆིམས་ནམ་མཁའ་གྲགས་ཀྱིས་གསན། དེ་ལ་བཅོམ་ལྡན་རིག་པའི་རལ་གྲིས་གསན་ཞིང་། མཆིམས་དང་རིག་རལ་གཉིས་ཀ་ལ་མཆོག་ལྡན་ལེགས་པའི་བློ་གྲོས། དེ་ནས་དཔུང་བློ་བརྟན། སློབ་དཔོན་བྱང་ཆུབ་སེང་གེ། མཉམ་མེད་རྗེ་བཙུན་རེད་མདའ་བ་ཆེན་པོའི་བར་དུ་བཤད་སྲོལ་མ་ཉམས་པར་བྱུང་། རྒྱལ་བ་ཙོང་ཁ་པ་ཆེན་པོས་ནི་རྗེ་བཙུན་འཇམ་པའི་དབྱངས་ལ་ལྟ་བའི་གནད་འཁྲུལ་བ་མེད་པར་སྟོན་པའི་དགེ་བའི་བཤེས་གཉེན་གང་ལ་བསྟེན་ན་ལེགས་ཞེས་པར། འཁྲུལ་བ་མེད་པར་གདམས་པ་དཀའ་ཡང་ལྟ་བ་འཆད་པ་ལ་རེད་མདའ་བ་ལས་གྲགས་པ་མེད་གསུངས་པ་ལྟར། རྗེ་བཙུན་རེད་མདའ་བ་ལ་ཡང་གསན་ཞིང་། ཁྱད་པར་ལྟ་བའི་གནད་ཐུན་མོང་མ་ཡིན་པ་རྣམས་རྒྱལ་བའི་ཡབ་གཅིག་རྗེ་བཙུན་འཇམ་པའི་དབྱངས་ལ་རྫོགས་པར་གསན་ཏེ། འཁྲུལ་བའི་དྲི་མ་ཙམ་ཡང་བྲལ་བའི་ཡང་དག་པའི་ལྟ་བ་རྙེད་པ་ན། རང་གིས་ཇི་བཞིན་གཟིགས་པའི་ལམ་གྱི་སྣོད་དེ་ཉིད་གཞན་ལ་འདོམས་པར་དགོངས་ནས། རྩ་འཇུག་གི་རྣམ་བཤད་ཆེན་མོ་གཉིས། དབུ་སེམས་ཀྱི་ལྟ་བའི་གནད་གཏན་ལ་ཕབ་པ། དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པའི་བསྟན་བཅོས་ལེགས་བཤད་སྙིང་པོ། ལྷག་མཐོང་ཆེ་ཆུང་སོགས་མཛད་པ་ཡིན་ཏེ། རྗེ་རང་གི་གསུང་ལས། འཇམ་དབྱངས་དེ་ཡི་ཞབས་ཀྱི་པད་མོའི་རྡུལ། ཤུགས་དྲག་རྒྱུན་མི་འཆད་པའི་དད་པ་ཡིས། སྙིང་གི་ཟེའུ་འབྲུར་བརྟེན་པའི་མཐུ་ལས་ནི། གསུང་རབ་དེ་ཉིད་རྟོགས་པའི་ རིགས་སྨྲ་ངས་རྨད་བྱུང་གཏམ་གྱི་སྦྱོར་བ་འདི་བྱས་སོ། ཞེས་གསུངས་པ་ལྟར་རོ། ཡང་རྗེ་བདག་ཉིད་ཆེན་པོ་ལ་སྲས་ཀྱི་ཐུ་བོ་གཉིས་ཀྱིས་གསན་ཏེ། རྒྱལ་ཚབ་ཀྱིས་དཀའ་གནས་བརྒྱད་ཀྱིས་བརྒྱུས་ཤིང་། རྩ་ཤེའི་སྦྱོར་དྲུག་དང་། འཇུག་པའི་སྦྱོར་དྲུག་གཉིས་ཡོད་ཀྱང་། གསུང་འབུམ་དུ་མ་ཚུད། མཁས་གྲུབ་རྗེས་སྟོང་ཐུན་སྐལ་བཟང་མིག་འབྱེད་སོགས་མཛད་དེ། ཡབ་སྲས་གསུམ་གྱི་རྗེས་སུ་འབྲང་བའི་ཡིག་ཆ་འཇིག་རྟེན་གསུམ་གྱི་མིག་ཏུ་གྱུར་པ་མང་དུ་བྱུང་བ་འདི་ལགས་སོ། དེས་ན་བསྟན་པའི་ཉིན་གཅིག་འགྲོ་མགོན་ལྕང་སྐྱ་རོལ་པའི་རྡོ་རྗེའི་གསུང་མགུར་ལས། ས་རྙིང་བཀའ་འབྲུག་གི་མཁས་གྲུབ་མང་བོས། གསལ་སྟོང་འཛིན་མེད་ཀྱི་རང་གི་རིག་པ། ཀ་དག་ལྷུན་གྲུབ་ཀྱི་ཀུན་བཟང་རང་ཞལ། མ་སྐྱེས་ལྷན་སྐྱེས་ཀྱི་ཕྱག་རྒྱ་ཆེན་པོ། ཡིན་ཡིན་མིན་མིན་གྱི་ཁས་ལེན་བྲལ་སོགས་སྣ་ཚོགས་ཐ་སྙད་ཀྱི་ཞལ་ཕོ་སྒྲོག་ཅིང་། གཤིས་ལུགས་མཐུག་པོ་ཞིག་ཡིན་ན་ལེགས་ཏེ། མཛུབ་མོ་འཛུགས་ས་དེ་ཅི་ཞིག་ཡིན་ཨང་། ཞེས་གསུངས་པ་ལྟར། བོད་ཀྱི་གྲུབ་མཐའ་སྨྲ་བ་ཐམས་ཅད་ལས་ཀྱང་། མཉམ་མེད་རི་བོ་དགེ་ལྡན་པའི་ལྟ་བ་ཁྱད་པར་དུ་འཕགས་ཚུལ། སྤྲོ་བར་འདོད་ཀྱང་སྐབས་མ་ཡིན་ཞིང་མང་བས་འཇུག་ནས་བཞག་གོ། ཕར་ཕྱིན་གྱི་བཤད་རྒྱུན་ནི། རྒྱལ་བ་མི་ཕམ་མགོན་པོ་ལ། ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་ཀྱིས་བརྩམས་པ་ནས། སློབ་དཔོན་སེང་བཟང་བར་དུ། ལམ་མཆོག་འབྱེད་སྒོ་འབྱེད་ལྟར་དང་། སེང་བཟང་ལ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་གསན། དེའི་སློབ་མ་ཡོན་ཏན་བཤེས་གཉེན་ལ། ལོ་ཆེན་རིན་ཆེན་བཟང་པོས་གསན་ཏེ་འཆད་ཉན་མཛད། དེ་ལ་ཤར་ཕྱོགས་པ་ཟླ་བ་བཟང་པོས་གསན། དེ་ལ་སློབ་དཔོན་བསྟན་སྐྱོང་ངམ་འབུམ་ཕྲག་གསུམ་པས་གསན། དེ་ལ་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་གསན་ཅིང་རྩ་འགྲེལ་གཉིས་ཀྱི་འགྱུར་ཡང་མཛད། ཡིག་ཆ་ཡང་བྱམས་ཆོས་སྡེ་ལྔའི་དྲུག་ཀ་དང་ཕར་ཕྱིན་གྱི་དྲུག་ཆུང་སོགས་ཡོད་པར་སྐྱབས་མགོན་མཆོག་གིས་གསུངས་ལ། དབུ་ཚད་ཀྱི་གཞུང་སོགས་ཡོད་པར་ཉིད་ཀྱི་རྣམ་ཐར་གྲོ་ལུང་བས་མཛད་པ་ལས་འབྱུང་ངོ་། དེའི་སློབ་མ་འབྲེ་ཤེས་རབ་འབར་དང་། དེའི་སློབ་མ་ཨར་བྱང་ཆུབ་ཡེ་ཤེས་གཉིས་ལ། འབྲེ་ཨར་གཉིས་ཞེས་གྲགས་ཤིང་། འབྲེ་ཤེས་རབ་འབར་གྱིས་སྔ་དར་གྱི་བཤད་རྒྱུན་ཁམས་སུ་འཕེལ་བ་ཡང་བསམ་པར་འགོས་གཞོན་ནུ་དཔལ་གསུངས་སོ། ཡང་སེང་གེ་བཟང་པོ་ནས། ཀུ་ས་ལི་ཆེ་ཆུང་གཉིས་དང་། དེ་ནས་གསེར་གླིང་བ། དེ་ནས་ཇོ་བོ་ཆེན་པོ་ལ་བརྒྱུད་ཅིང་། ཇོ་བོས་བསམ་ཡས་དང་སྙེ་ཐང་སོགས་སུ། ཉི་སྣང་དང་འགྲེལ་ཆུང་སོགས་ཕར་ཕྱིན་གྱི་བཤད་པ་མང་དུ་གནང་བས། ཇོ་བོ་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་། དེ་ནས་འབྲོམ་སྟོན་ཆེན་ནམ་མགོ་བླ་མ། དེ་ནས་འབྲེ་ཤེས་རབ་འབར་ལ་བརྒྱུད་པ་ལ། ཕར་ཕྱིན་འབྲོམ་ལུགས་སུ་གྲགས། ཡང་ཇོ་བོས་སྙེ་ཐང་དུ་མངོན་རྟོགས་རྒྱན་རྒྱས་པར་གསུངས་དུས། ཕྱག་བསྟར་སྟོན་པའི་ཟིན་བྲིས་ཀྱང་བྱས་ཤིང་། དེ་ནས་བརྒྱུད་པ་ལ་ཁམས་ལུགས་སུ་གྲགས་སོ། ཡང་ཇོ་བོ་ནས་ཁུ་ཆེན་པོ་ལྷ་ལྡིང་བ། རྒྱ་རྒྱ་བ་ཚུལ་ཁྲིམས་སེང་གེ། ལི་སྟོན་ཆོས་གྲགས་ནས་འབྲེ་ཆེན་པོ་བརྒྱུད་པ་ལ་ཁུ་ལུགས་སུ་གྲགས་ཤིང་། དེ་དག་ལ་ཡིག་ཆ་དང་བཤད་སྲོལ་གྱི་ཆ་མི་འདྲ་བ་སོ་སོར་ཡོད་པར་སྐྱབས་མགོན་མཆོག་ནས་གསུངས་པས། འབྲེ་ཆེན་པོ་ནས་བརྒྱུད་པ་འདྲེས་ཀྱང་བཤད་སྲོལ་མ་འདྲེས་པའོ། ཨར་བྱང་ཆུབ་ཡེ་ཤེས་ཀྱིས་མཛད་པའི་ཕར་ཕྱིན་དང་། མདོར་བསྡུས་པ་དང་ཤེར་སྙིང་གི་དྲུག་ཀ་སོགས་ཡོད་གསུངས་ལ། དེའི་སློབ་མ་འདུལ་འཛིན་དཀར་མོ། དེ་ནས་དཀར་ཆུང་རིང་མོ་གཞོན་ནུ་ཚུལ་ཁྲིམས། ཞིང་གཡས་པ་སྨོན་ལམ་ཚུལ་ཁྲིམས། ཉལ་ཞིག་འཇམ་དཔལ་རྡོ་རྗེ། གཟའ་རིང་དར་མ་ཚུལ་ཁྲིམས། བོ་དོང་པ་བརྩོན་འགྲུས་རྡོ་རྗེ། ལྷ་སྟོན་གྲུབ་པ་སེང་གེ། ཁྲོ་ཕུ་བ་བསོད་ནམས་སེང་གེ། ཚད་མའི་སྐྱེས་བུ་བསོད་ནམས་མགོན་པོ། དེ་ལ་བུ་སྟོན་རིན་ཆེན་གྲུབ་ཀྱིས་གསན་ཏེ། ཕར་ཕྱིན་ལུང་གི་སྙེ་མ་མཛད་པར་བུ་དྲུག་ཞེས་གྲགས། དེ་ནས་གཉའ་དབོན་ཀུན་དགའ་དཔལ་བས་གསན། ཕ་དྲུག་ཡིད་ཀྱི་མུན་སེལ་མཛད་པ་ལ་གཉའ་དྲུག་ཏུ་གྲགས་ཤིང་། རྗེ་རིན་པོ་ཆེའི་ཐུགས་འཕྲོག་ཚུལ་རྣམ་ཐར་དུ་གསན་ལ། དེ་ནས་རྗེ་བཙུན་རེད་མདའ་བས་གསན་ཏེ་ཕ་དྲུག་ཀྱང་མཛད། དེ་ནས་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་གསན་ནས། ལེགས་བཤད་གསེར་གྱི་ཕྲེང་བ་མཛད་པས་མཁས་པ་སྟག་ཚང་པའི་ཐུགས་འཕྲོག་སྟེ། ཁྱོད་བློའི་ཉི་མ་གཞོན་ནུའི་དུས་ཀྱི་ཚེ། མདོ་དང་རྒྱན་གྱི་པད་ཚལ་རྒྱས་མཐོང་ནས། བདག་ཡིད་ཁེངས་པའི་ཀུ་མུད་ལྷག་པར་ཟུམ། ཟབ་ཡངས་མཁྱེན་པའི་གཏེར་ལ་གསོལ་བ་འདེབས་ཞེས་སོགས་ཀྱི་ཆོས་ཀྱི་རྗེས་སུ་འབྲང་བའི་རྣམ་དཔྱོད་ཀྱི་རྩལ་དང་མཐུན་པའི་བསྔགས་བརྗོད་མཛད། ཁྱད་པར་རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས། གཞུང་ལུགས་གདམས་པར་ཤར་བའི་ཚུལ་རྟོགས་བརྗོད་ལས། དེ་ནས་གདུལ་བྱའི་བློ་དམན་སེལ་བའི་མཆོག་འཇམ་པའི་དབྱངས་ལ་ཤུགས་དྲག་མོས་གུས་ཀྱིས། དད་པ་བརྟན་པོས་གཞུང་ལུགས་གདམས་པ་རུ། འཆར་ཕྱིར་གསོལ་བཏབ་རྒྱ་ཚོགས་ཀུན་ལ་འབུལ། དེ་ལྟར་འབད་པས་ཀླུ་སྒྲུབ་ཐོགས་མེད་ལས། རིམ་པར་བརྒྱུད་པའི་ བྱང་ཆུབ་ལམ་རིམ་ལ་ཐུན་མོང་མིན་པའི་ངེས་པ་རྙེད་གྱུར་ནས། ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པར་ཤར། ཞེས་སོ། དེ་ལྟ་བུའི་གདམས་ངག་གི་དོན་བཞིན་དུ་རྒྱལ་ཚབ་རྗེས་རྣམ་བཤད་སྙིང་པོའི་རྒྱན་མཛད། མཁས་གྲུབ་རྗེས་རེད་མདའ་བ་ལ་གསན་ནས་ཕར་ཕྱིན་རྟོག་གེའི་སྣང་བ་མཛད་ཅིང་། རྒྱལ་ཚབ་རྗེ་ལ་ཡང་གསན། རྒྱལ་ཚབ་རིན་ཆེན་བྱང་ཆུབ་ཀྱིས་གསན་ནས་ཡིག་ཆ་མཛད་ཅིང་། མཁས་གྲུབ་རྗེར་ཤར་བ་རིན་ཆེན་རྒྱལ་ཚབ་པས་གསན་ནས་ཡིག་ཆ་མང་དུ་མཛད། རྒྱལ་ཚབ་རྗེ་ལ་ཉི་རྒོད་རིན་ཆེན་བསམ་གྲུབ་དང་། དེ་ལ་འཇམ་དབྱངས་ཆོས་རྗེས་གསན། དེའི་སློབ་མ་བློ་གྲོས་རིན་ཆེན་ཚང་གིས་ཀྱང་ཕར་ཕྱིན་གྱི་ཡིག་ཆ་མཛད། དེའི་སློབ་མ་གཉའ་སྟོན་དཔལ་འབྱོར་ལྷུན་གྲུབ་ཀྱིས་དྲང་ངེས་རྣམ་འབྱེད་ཀྱི་དཀའ་འགྲེལ་སོགས་མཛད། དེའི་སློབ་མ་དོན་ཡོད་དཔལ་ལྡན་གྱིས་ཀྱང་ཕར་ཕྱིན་གྱི་ཡིག་ཆ་མཛད། དེའི་སློབ་མ་དྭགས་ཉག་རིག་པའི་རལ་གྲིས་ཕར་ཕྱིན་དྭགས་པོ་གྲྭ་ཚང་དུ་འཆད་ཉན་མཛད་ཅེས་ཐོས། དེའི་སློབ་མ་གཙང་སྟོན་དགེ་ལེགས་བཤེས་གཉེན་གྱིས་ཀྱང་ཕར་ཕྱིན་གྱི་ཡིག་ཆ་མཛད། དེའི་སློབ་མ་ཆག་ཏི་ར་བ་དགེ་འདུན་བསམ་གྲུབ། དེའི་སློབ་མ་སྒྲོམ་མདའ་བ་བློ་བཟང་ཆོས་འཕེལ། དེའི་སློབ་མ་དཀོན་མཆོག་ཆོས་འཕེལ། དེས་ཀྱང་ཕར་ཕྱིན་གྱི་ཡིག་ཆ་མཛད། དེའི་སློབ་མ་རྒྱལ་དབང་ལྔ་པ་ཆེན་པོས་ཀྱང་ཕར་ཕྱིན་གྱི་ཡིག་ཆ་མཛད་པའི་མཇུག་ཏུ། སེ་ར་རྗེ་བཙུན་པ་པཎ་ཆེན་བསོད་གྲགས་པ། གོང་རི་ཆོས་འབྱུང་སོགས་ཀྱི་ཡིག་ཆ་རྣམས་ནི། ངག་འཁྱལ་བརྗོད་མིན་ཙམ་ལས། དགོས་ནུས་གང་ཡང་མེད་པར་བཤད་དེ། ལོག་སྲེད་རྣམས་ཀྱིས་ཆུ་འབྲས་ཀྱི་འདབ་མ་བཞད་པའི་སོ་ཕྲེང་གི་གེ་སར་དབང་མེད་དུ་སྟོན་པར་བྱེད་པའོ། ཡང་འབྲས་ཤེས་རབ་འབར་ནས་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་བར་དུ། ཕར་ཕྱིན་གྱི་བཤད་སྲོལ་བར་མ་ཆད་པ་བྱུང་སྟེ། པཎ་ཆེན་གྱི་གསུང་དུ། ཤེས་རབ་འབར་དང་བྱང་ཆུབ་ཡེ་ཤེས་དང་། གཞོན་ནུ་ཚུལ་ཁྲིམས་དང་ནི་ཤེས་རབ་འབུམ། བྱང་ཆུབ་འབུམ་དང་འཇམ་པའི་རྡོ་རྗེ་དང་། དར་ཚུལ་བརྩོན་འགྲུས་རྡོ་རྗེ་རིན་པོ་ཆེ། གྲུབ་པ་སེང་གེའི་ཚད་མའི་སྐྱེས་བུ་སྟེ། བུ་སྟོན་ཐམས་ཅད་མཁྱེན་པ་ཡབ་སྲས་དང་། རིན་ཆེན་འཕེལ་དང་ཚུལ་ཁྲིམས་ཡེ་ཤེས་དང་། འོད་ཟེར་བཟང་པོ་ཡོན་ཏན་བཟང་པོ་དང་། སངས་རྒྱས་ཡེ་ཤེས་ཆོས་ཀྱི་རྒྱལ་མཚན་ཏེ། ཕར་ཕྱིན་བརྒྱུད་པ་རྣམས་ལ་གསོལ་བ་འདེབས། ཞེས་གསུངས་པ་ལྟར་རོ། དེ་ལ་རྒྱལ་བ་ཙོང་ཁ་པ་ཆེན་པོས་བསྟན་པའི་ཆུ་འགོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་བཏབ་སྟེ། དགོན་མ་ལས་བུ་དགའ་བའི་འཕེལ་རྒྱས་འབྱུང་བའི་ལུང་བསྟན་བསྩལ་བ་ལྟར། འཇམ་དབྱངས་ཆོས་ཀྱི་རྗེ་བཀྲ་ཤིས་དཔལ་ལྡན་པས། དཔལ་ལྡན་འབྲས་དཀར་སྤུངས་པའི་གླིང་དང་། བྱམས་ཆེན་ཆོས་ཀྱི་རྗེ་ཤཱཀྱ་ཡེ་ཤེས་པས་སེ་ར་ཐེག་ཆེན་གླིང་འདེབས་པར་མཛད། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་བཀྲ་ཤིས་ལྷུན་པོ་དཔལ་གྱི་སྡེ་ཆེན་པོ་བཏབ་པ་དང་། དེ་དག་ལས་རིམ་གྱིས་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ། ཞྭ་སེར་འཆང་བའི་དགེ་འདུན་གྱི་སྡེ། བཀའ་པོད་ཀྱི་འཆད་ཉན་སྐྱོང་བ་བགྲང་གིས་མི་ལང་བ་ཞིག་དབུས་གཙང་དང་མདོ་སྟོད་མདོ་སྨད། རྒྱ་ནག་སོགས་སུ་བྱུང་ཚུལ་དང་། དེ་དང་དེར་ཡིག་འཇོག་མཛད་པའི་མཁས་པ་ཇི་སྙེད་བྱུང་ཚུལ། དེ་དག་ལ་འཆད་ཉན་དར་ཚུལ་སོགས། བཀའ་པོད་ཆོས་འབྱུང་གི་ཚུལ་དུ་བྲིས་ན། འབྲེལ་ཆགས་པ་ཡོང་ཡང་། ཡི་གེ་མང་བའི་འཇིགས་ནས་བཞག་ལ། ཡིག་ཆ་མཛད་མཁན་ཤིན་ཏུ་གྲགས་ཆེ་བ། རྗེ་བདག་ཉིད་ཆེན་པོའི་སྲས་ཀྱི་ཐུ་བོ་གཉིས་དང་། རྗེ་འདུལ་འཛིན་པ། རྒྱལ་བ་དགེ་འདུན་གྲུབ། འདུལ་འཛིན་བློ་གྲོས་སྦས་པ། རྗེ་སྨོན་ལམ་དཔལ་བ། གོང་རི་རྒྱལ་མཚན་བཟང་བོ། གཉན་པོ་ཤཱཀྱ་རྒྱལ་མཚན། དྭགས་པོ་བཀྲ་ཤིས་རྣམ་རྒྱལ། ཤར་བ་རིན་ཆེན་རྒྱལ་མཚན། འཇམ་དབྱངས་དགའ་བའི་བློ་གྲོས། རྒྱལ་བ་དགེ་འདུན་རྒྱ་མཚོ། ཀུན་མཁྱེན་ལེགས་པ་དོན་གྲུབ། བློ་གྲོས་རིན་ཆེན་སེང་གེ། སེ་ར་རྗེ་བཙུན་པ། པཎ་ཆེན་བསོད་ནམས་གྲགས་པ། ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ། རྗེ་དྲུང་ཤེས་རབ་དབང་བོ། སེ་ར་བདེ་ལེགས་ཉི་མ། ཁྱུང་ཕྲུག་བྱམས་པ་བཀྲ་ཤིས། མཁས་གྲུབ་བསྟན་པ་དར་རྒྱས། གོང་རི་ཆོས་ཀྱི་འབྱུང་གནས། གོང་རི་རིན་ཆེན་བྱང་ཆུབ། སྟག་ལུང་བྲག་པ་བློ་གྲོས་རྒྱ་མཚོ། ཞང་སྟོན་བློ་གྲོས་རྒྱ་མཚོ། མཁས་མཆོག་སངས་རྒྱས་རྒྱ་མཚོ། ཤིན་ཏུ་བ་བློ་གྲོས་རྒྱལ་མཚན། གྲྭ་ཆུང་བ་ཡོན་ཏན་རྒྱ་མཚོ། པཎ་ཆེན་མཆོག་ལྷ་འོད་ཟེར། དྲུང་ཆེན་ལེགས་པ་བཟང་བོ། ཀུན་མཁྱེན་ཆོས་འབྱོར་དཔལ་བཟང་། རྟ་ནག་པ་དགེ་འདུན་བློ་བཟང་། ཞང་སྟོན་བརྩོན་འགྲུས་རྒྱལ་མཚན། སེ་ར་དོགས་ཡོད་དཔལ་ལྡན། དྭགས་ཉག་རིག་པའི་རལ་གྲི། གཙང་སྟོན་དགེ་ལེགས་བཤེས་གཉེན་སོགས་ཀྱིས་མཛད་པའི་བཀའ་པོད་སོ་སོའི་ཡིག་ཆ་མང་དུ་ཡོད་དེ། གྲྭ་ས་ཆེན་པོ་རྣམས་སུ་གྲགས་ཆེ་བའི་སྐོར་རོ། ཀུན་མཁྱེན་འཇམ་དབྱངས་བཞད་པའི་དངོས་སློབ་དང་། བཀྲ་ཤིས་འཁྱིལ་གདན་ས་བའི་ཁྲོད་ནས་ཀྱང་། ཁྲི་ཆེན་ངག་དབང་བཀྲ་ཤིས། ཁྲི་ཆེན་སྤྲུལ་པའི་སྐུ། བློ་བཟང་བསྟན་པའི་ཉི་མ། གུང་ཐང་སྤྲུལ་པའི་སྐུ་དཀོན་མཆོག་བསྟན་པའི་སྒྲོན་མེ། ཐང་རིང་བློ་བཟང་དགེ་ལེགས། རྒྱལ་མོ་རོང་བ་ནམ་མཁའ་ལྷུན་གྲུབ། ཤར་སྤྲུལ་བློ་བཟང་རིན་ཆེན། མཁན་ཆེན་དགེ་འདུན་རྒྱ་མཚོ། རྨ་དབང་བསོད་ནམས་དབང་རྒྱལ་སོགས་ཡིག་འཇོག་མཛད་མཁན་མང་དུ་བྱུང་སྟེ་རིམ་གྱིས་ཁྱབ་པར་འགྱུར་རོ། སྨྲས་པ། ལུང་རིགས་མགྲིན་པའི་དབྱངས་སྙན་སྐྱེ་དགུ་ཡི། རྣ་བའི་སྙན་གྱུར་མཁས་པ་ངང་པའི་ཁྱུ། སྡེ་འདིར་ཞུགས་ཏེ་བཤད་སྒྲུབ་རོལ་རྩེད་འབུམ། སྐྱོང་བས་ཐུབ་བསྟན་མཚོ་ཆེན་ཅི་ཡང་མཛེས། དམ་པའི་ཞལ་གྱི་བདུད་རྩིས་ཚིམ་པ་ལྟར། སྡེ་སྣོད་ལུང་དང་རིགས་པའི་དཔལ་འབྱོར་ལྡན། ཉིན་མཚན་ཆོས་ཀྱི་ཟླ་བའི་ཞིང་ཁམས་འདི། མཐོང་ནས་དག་པའི་ཞིང་ལ་གུས་པ་ལྷོད། ཨེ་མ་དབུ་ཕར་འདི་སྔོན་འཛམ་གླིང་གི། མཁས་པའི་རྒྱན་གྱུར་ཀ་ཆེན་བཞི་ཞེས་གྲགས། ཚུལ་དེ་མཛེས་པའི་མཁས་དབང་འདི་དག་ནི། འཛམ་གླིང་ཡངས་པའི་རྒྱལ་ཁམས་ཉིད་ཀྱི་རྒྱན། སྨྲ་བའི་ཁྱུ་མཆོག་ཕྱོགས་གླང་གྲགས་པའི་ཞབས། མུ་སྟེགས་རྒོལ་བ་འཇོམས་ལ་ཞུགས་པ་ལྟར། དྲན་དབང་སྟོང་གི་དགའ་རྟགས་རིག་པའི་ཆར། རྟག་ཏུ་འབབ་འདི་ཐུབ་བསྟན་རྒྱ་མཚོའི་གཉེན། རྣམ་མང་ལུང་གི་རྒྱུད་དུ་ཉེར་དྲངས་པའི། དྲི་མེད་རིག་པའི་ཉག་ཕྲན་རྣོན་པོ་ནི། འཕངས་པས་ཐོགས་མེད་རང་ལ་རྗེས་ཞུགས་པའི། ལོག་འཛིན་རྩད་ནས་གཅོད་པ་དགེ་བའི་གཙོ། ཞེས་པ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ།